ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་དེ་ནས་མ་བྱས་སྤྱོད་འཇུག་ཏོག་ཙམ་ཞུ་ཡ་ཡིན། ད་ཁ་སང་ང་ཚོ་མཚམས་དེ་འདི་ལས་དེ་ཡོད་རེད། ཐོག་མར་པགས་པའི་རིམ་པ་དེ་རང་གི་བློ་ཡིས་ཐ་དད་བྱས། ཤ་ཡང་རུས་པའི་དྲ་བ་ལས། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱི་གུད་དུ་ཆད་ཅེས་གསུངས་པ་རེད་ད། འོ་འདི་ཤེས་རབ་མཚོན་གྱི་གུད་དུ་ཆད་ཟེར་ཡ་འདི། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་གཙོ་བོ་འདི་ཨ་ནི་སོ་སོའི་གི་ལུས་ལ་ཆགས་པའི་དབང་གིས་ཨ་ནི་ང་ཚོའི་སེམས་འདི་ཨ་ནི་མི་དགེ་བའི་བསམ་བློ་དེའི་ནང་ནས་འདོད་ཆགས་ཨ་ནི་ཁོང་ཁྲོ་ལ་སོགས་པ་གི་རང་གཅེས་འཛིན་གྱི་བསམ་བློ་དེ་འདྲས་ཀྱི་གཞན་དབང་དུ་འགྲོ་གི་ཡོད་པ་ཡིན་ཙང་། ད་དེ་འདྲས་ཀྱི་ཅིག་ག་ལབ་རེད། ཉོན་མོངས་པའི་བསམ་བློ་ཟེར་ན་འདྲ་དང་མི་དགེ་བའི་བསམ་བློ་འདི་ཨ་ནི་ཤུགས་ཆུང་རུ་བཏང་ཡ་ལ་ཡ་ཨ་ནི་ལུས་ལ་སྙིང་པོ་མེད་པ། ལུས་དེ་མི་གཙང་བ་ཡིན་པ་བསམ་བློ་བཏང་ཡ། འོ་འདི་གང་ལྟར་མཚམས་འདྲ་བོ་དེ་ལས་དེ་རེད། ཟེར་ན་ད་ཤེས་རབ་མཚོན་གྱི་གུད་དུ་ཆད་ཟེར་དོན་དག་འདི་ང་རང་ཚོ་རྣམ་དཔྱོད་ཀྱི་ཤེས་རབ་ཟེར་ན་རྣམ་དཔྱོད་ཅིག་རེད། ཆོས་རབ་ཏུ་རྣམ་འབྱེད་ཟེར་བ་རེད། ད་ནམ་རྒྱུན་ཤེས་རབ་ཟེར་དེ་མིང་གཞན་དག་ཅིག་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཟེར་བ་རེད། ཆོས་རབ་ཏུ་རྣམ་འབྱེད་ཟེར་ན་འདི་ཡག་པ་ག་རེ་རེད། འདི་སྡུག་པ་ག་རེ། བྱེད་ཆོག་པ་ག་རེ། བྱེད་མི་ཆོག་པ་ག་རེ། ཡག་སྡུག་གི་དབྱེ་བ་ཕྱེ་མཁན་དང་ད་འདི་འདྲའི་གི་བསམ་བློ་ཅིག་ལ་ད་ཤེས་རབ་ཟེར་ལབ་ཀྱི་རེད། ད་དོན་དག་ཅིག་ག་ལ་གོ་བདེ་བོ་འདྲ་ཞུས་ན་ཨེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་རྣམ་དཔྱོད་བེད་སྤྱོད་བྱས་ནས་ཤེས་རབ་ཟེར་དེ་བེད་སྤྱོད་བྱས་ནས། ཨ་ནི་གུད་དུ་ཆད་ལབ་ན་ཟུར་དུ་ཕར་དབྱེ་བ་ཕྱེ་ནས་ལྟ་ཤོག་ཟེར། ག་འདྲས་ལྟ་དགོས་རེད་ཟེར་ན། ཐོག་མར་པགས་པའི་རིམ་པ་དེ་ད་ང་ཚོའི་གཟུགས་པོ་འདི་གཤག་བཅོས་བཏང་ཡ་ད་གང་ཡོད་མ་རེད་དེ། གཤག་བཅོས་བཏང་བ་ནང་བཞིན་བསམ་བློ་བཏང་རྗེས་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་སོ་སོའི་གཟུགས་པོ་ནང་ལོགས་མར་འཛུལ་ནས་ལྟ་དང་། ཐོག་མར་པགས་པ་ནས་མར་འཛུལ་འགྲོ་དུས་ནང་ལོགས་ལ་ཡ་ད་ཅིག་ག་ལབ་དགོས་རེད། པགས་པའི་གི་འོག་ལ་ཤ་ཡོད་རེད། ཤ་ཡི་འོག་ལ་ཚིལ་ལུ་ཡོད་རེད། དེ་ནས་མར་འགྲོ་དུས་ཨ་ནི་རུས་ཁོག་དེ་ནས་འདིའི་ནང་ལོགས་ལ་སྙིང་། གློ་བ། རྒྱུ་མ། མཆིན་པ། མཁལ་མ། དེ་ཚོ་ཚང་མ་ད་རུས་ཁོག་གི་རུས་ཁོག་ཅིག་ཡོད་རེད། ང་ཚོ་རུས་པའི་གི་ཕུང་པོ་ལབ་པ་རེད། ད་རུས་ཁོག་གི་ཡར་སྤུངས་བཞག་རྒྱུ་གི་ཕུང་པོ་འདིའི་སྒང་ལ་ཨ་ནི་སྙིང་དང་གློ་བ་དང་རྒྱུ་མ་དེ་ཚོ་ཡར་སྐྱེས་བཞག་རྒྱུ་ཅིག་ཡིན་དུས་འདི་ལ་ཡ་ཨ་ནི་སྙིང་པོ་གང་ཡང་ཡོད་མ་རེད་ཅེས་གསུངས་པ་རེད། ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་ཕྱེ། སོ་སོའི་གི་བློ་ཡིས་པགས་པ་ནས་ཤ། ཤ་ནས་ཚིལ་ལུ། ཚིལ་ལུ་ནས་མར་འདུག་བྱས་ནས་རིམ་པ་བྱས་ནང་ལ་ཕར་རིམ་པ་བྱས་ནས་འཛུལ་ནས་ཨ་ནི་ཕ་གིའི་རུས་པའི་གི་དྲ་བ་བར་དུ་ལ། རུས་པའི་གི་དྲ་བ་ཟེར་ན་ག་རེ། རུས་ཁོག་གི་ཕུང་པོ་དེའི་སྒང་ལ་ཨ་ནི་འདུག་སེ་རྒྱུ་མ་དང་སྙིང་དང་གློ་བ་ཚང་མ་འདི་སྒང་ལ་ཡར་བསྒར་བཞག་རྒྱུ་འདྲ་བོ་ཞིག་འོ་ད་འདི་ཚོ་བྱས་ནས་འདི་རིམ་པ་བྱས་ནས་ཕར་ལྟ་ཤོག་ཟེར། བྱས་ཙང་ཐོག་མར་པགས་པའི་རིམ་པ་འདི་རང་གི་བློ་ཡིས་ཐ་དད་བྱས། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱི་གུད་དུ་ཆད། རུས་པ་རྣམས་ཀྱང་དབྱེ་བྱས་ནས་ད། རུས་པ་ནང་ལོགས་ལ་ཕར་དབྱེ་བ་ཕྱེ་གི་ཡིན་ན་ནང་ལོགས་ལ་ཕར་ལྟ་གི་ཡིན་ན་ཡང་རྐང་པ་དང་རུས་ཁོག་གི་ནང་ལོགས་ལ་ད་ལྟ་ཁུ་བ་འདྲ་བོ་ཞིག་ཐོན་ཡོང་རྒྱུ་འདི་ལ་རྐང་ཟེར་གི་འདུག་ད་མི་ཁ་ཅིག་མི་ཤ་རྡོག་ཚོས་དེ་འདྲ་རྒྱབ་དུས་ཙམ་པ་ལ་རུས་ཁོག་གི་ནང་རྐང་དེ་འཐུང་མཁན་དེ་འདྲ་འདུག་ང་ཚོ། འོ་དེ་འདྲ་རུས་པ་རྣམས་ཀྱང་དབྱེ་བྱས་ནས་རྐང་གི་བར་དུ་བལྟ་བྱ་ཞིང་ཟེར། ད་རྐང་ལབ་ཡ་དེ་ཡང་བཅུད་ཆེན་པོ་ཞིག་བརྩི་གི་འདུག་འོ་ད་འདི་བར་དུ་ལྟ་གི་ཡིན་ན་འདི་ལ་སྙིང་པོ་ཅི་ཡོད་ཅེས། ད་ང་ཚོའི་གི་གཟུགས་པོ་འདི་ཕྱི་ལོགས་ལ་ཡིན་ན་འདྲ་འདུག་ནང་ལོགས་ཡིན་ན་འདྲ་འདུག་ཕྱི་ལོགས་ལ་ཆ་བཞག་གི་ཡིན་ན་ང་ཚོའི་གཟུགས་པོ་འདི་ཨ་ནི་ག་རེ་ཟེར་བ་རེད། ཅིག་གཟུགས་པོ་འདི་གཟུགས་པོ་ར་འཁྲུད། ཨ་ནི་སོ་འདྲ་འཁྲུད་བྱེད་དུ་མ་གཞན་གཟུགས་པོ་མ་འཁྲུད་ན་དྲི་མ་ཁ་གི་རེད་བ། ཨ་ནི་ཁ་མ་འཁྲུད་ན་སོ་མ་འཁྲུད་ན་ནི་ཁ་ལ་དྲི་མ་ཚ་བོ་ཞིག་ཁ་གི་རེད་བ། ད་ག་ནང་བཞིན་སྐྲ་དེ་ཚོ་གཏུབ། སེན་མོ་དེ་ཚོ་གཏུབ། ད་བུད་མེད་ཡིན་ན་མིག་སྤུ་དེ་ཚོ་བཟོས། མཆུ་ཏོ་འདྲ་བཟོས་ཅིག་བྱེད་དུས་ཨ་ནི་ཁོ་སྙིང་རྗེ་མོ། ད་ཨིན་ཇིའི་གི་ཚིག་ལ་ཞུ་ན་ཨར་ཊི་ཕི་ཤལ་རེད་བ། ད་ནེ་ཅུ་རལ་མ་རེད་ཟེར་བ། ནེ་ཅུ་རལ་ལ་ཡག་པོ་ལྟ་གི་ཡིན་ན་ཨ་ནི་ཆགས་པ་སྐྱེ་ཡ་གི་གཞི་ཁོ་རང་ཡོད་མ་རེད། སོ་སོའི་ལུས་ཡིན་ན་དེ་ནང་བཞིན་རེད་ཅེས་གསུངས་པ་རེད། ད་འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། ད་སོ་སོའི་ངོས་ནས་བརྟག་དཔྱད་ཡག་པོ་བྱེད་ཤོག་ཟེར། དེ་ལྟར་འབད་དེ་བཙལ་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་ཐོན་ན། ད་དུང་ཅི་ཕྱིར་ཆགས་ཚུལ་གྱིས། ཁྱོད་ནི་ལུས་དེ་སྲུང་བར་བྱེད་ཟེར། ད་འདི་འདྲའི་གི་ཤེས་རབ་ཀྱི་རྣམ་དཔྱོད་བེད་སྤྱོད་བྱས་ནས་འབད་བརྩོན་བྱས་ནས་སོ་སོའི་གི་ལུས་པོ་འདི་ལ་སྙིང་པོ་ཅིག་འདུག་དང་མི་འདུག་བརྟག་དཔྱད་བྱས་ནས་དེ་ལྟར་འབད་དེ་བཙལ་ཀྱང་སྙིང་པོ་འདུག་མི་འདུག་བཙལ་ནས་ཨ་ནི་སོ་སོའི་གི་ལུས་པོ་དེ་ལ་ཡ་ཨ་ནི་དེར་ཁྱོད་ཀྱིས་སྙིང་པོ་མ་མཐོང་ན། ཁྱེད་རང་གི་ལུས་པོ་འདི་ལ་སྙིང་པོ་ཟེར་ཞིག་མཐོང་གི་མི་འདུག་ན། ད་དུང་གི་སྙིང་པོ་མ་མཐོང་བཞིན་དུ་ལ་ཡ་ད་དུང་ང་རང་ཚོ་བསམ་ད་བསམ་གོ་ར་མི་ཚང་མ། ང་ཉི་མ་གཅིག་ཤི་གི་རེད་བསམ་གོ་ར་དེ། ང་མི་རྟག་པ་རེད་བསམ་གི་ཡོད་རེད་དེ། ཡིན་ནའི་སེམས་གཏིང་ནང་ལོགས་ལ་ང་ཚོ་ག་རེ་ཡོད་རེད། འོ་ད་ང་དེ་རིང་ཤི་གི་མ་རེད། ང་སང་ཉིན་ཤི་གི་མ་རེད། ང་ད་ལོ་ཤི་གི་མ་རེད་ཟེར་ནས་ཨ་ནི་ཤི་ཡས་ཀྱི་བསམ་བློ་འདྲ་ཅིག་ཁྱོན་འཁོར་གྱི་མི་འདུག་ད་ལོ་ཆུང་ཆུང་དུས་སུ་ད་ཁག་ག་རེ་ཡོད་རེད། ད་རྒན་གོག་ཆགས་ནས་ལོ་60་70་དུ་བ་སླེབས་ཚར་ན་ཡང་ད་དུང་ཡིན་ནའི་གི་ཤི་ཡས་ཀྱི་གྲ་སྒྲིག་མེད་དེ་ངས་མང་པོ་ཡོད་རེད། ད་དངོས་གནས་དྲང་གནས་བྱས་ན་ཁོང་ཚོ་འདྲ་བོ་ཅིག་ལོ་ཚད་ལེན་ད་ཏོག་ཙམ་ཅིག་ཤི་ཡས་ལ་ད་ཅིག་གྲ་སྒྲིག་འདྲ་བོ་བྱས་བྱས་ད་མ་འོངས་པ་ལ་བསམ་བློ་རེ་ཞིག་བཏང་དགོས་རེད། སྐྱེ་བ་རྗེས་མ་ལ་བསམ་བློ་རེ་ཞིག་བཏང་ཅིག་བྱེད་དགོས་རེད་དེ། ལོ་60་70་ལ་སླེབས་ཚར་མཁན་དེ་ཚོ་ཡིན་ན་ད་དུང་ཡིན་ན་ཡང་ལྟ་བ་མཁྲེགས་པོ་ཞིག་ཟིན་དེ་ངས། འོ་ད་རྦད་དེ་ཁ་ཤས་ནི་དངོས་གནས་དྲང་གནས་པེ་ཤག་གི་ཆེད་དུ་ལ་མ་བསམ་བློ་བཏང་མ་ཤེས་མཁན། ཁ་ཤས་ནི་དབང་ཆ་ལ་རྦད་མགོ་འཁོར་དེ་ངས། འོ་ད་དེ་མ་གཏོགས་ཅིག་གི་ཤི་ཡས་ཀྱི་གྲ་སྒྲིག་ཁྱོན་ནས་མེད་བསྡད་པ་དེ་འདྲ་དཔེ་མང་པོ་ཡོད་རེད། ད་ལོ་60་70་སླེབས་མཁན་གྱི་ད་མི་སྐྱ་ཕོ་མོ་འདྲ་བོ་ཅིག་ན་ནི་ཁག་མེད་ཟེར་ཡ་ཅིག་ད་གྲྭ་པ་ནང་ལོགས་ལ་ཡིན་ན། གྲྭ་པ་བླ་རྒན། ཁ་ཟེར་བ་རེད། མི་ཚེ་གང་པོ་ཆོས་སློབ་སྦྱོང་བྱས་ནས་བསྡད་ཟེར་ཏེ་ལོ་60་70་སླེབས་ན་ཡང་ད་དུང་ཡིན་ན་གི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་པེ་ཤག་དང་དབང་ཆ་དང་ཨ་ནི་ད་དེ་ག་ལབ་དགོས་རེད། དབང་ཟེར་ཡ་དང་གོ་གནས་ཟེར་ཡ་དེ་འདྲའི་རྐྱང་རྐྱང་ལ་མ་གཏོགས་བསམ་བློ་མ་བཏང་མཁན་དེ་འདྲ་དཔེ་མང་པོ་ཡོང་གི་འདུག་ད་ག་ནང་བཞིན་གོ་གནས་འདྲ་བོ་ཅིག་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་གོ་གནས་དེ་དངོས་གནས་དྲང་གནས་བྱས་ན་ད་ལོ་འདི་ག་ཙམ་སླེབས་ཚར་རེད། དྲང་པོ་དྲང་བཞག་ལས་ཀ་བྱས་ནས་གཟབ་གཟབ་བྱས་ནས་མི་ལ་ཕན་ཐོགས་བྱེད་དགོས་ཡ་དེ་འདྲའི་ཚབ་ལ་ད་དུང་གོ་གནས་བེད་སྤྱོད་བཏང་ནས་ཨ་ནི་མི་ལ་སྡུག་ཅག་བྱེད་ཡ་དང་བརྣག་སེམས་བྱེད་ཡ་དང་དགྲ་ཤ་ལེན་ཡ་སོགས་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ད་དེ་ཚོ་ཐབས་སྐྱོ་བོ་རེད། ད་གྲྭ་པ་བྱེད་རུ་མ་གཏོགས་སྡུག་གྱོང་རག་རེད་བ། དྲང་པོ་བཤད་ན་ཚེ་འདི་གི་འཇིག་རྟེན་གྱི་སྐྱིད་པོ་བཏང་ཡ་དེ་ཚོ་ནི་བཏང་ཡ་རག་མ། ཚུར་ཕྱོགས་ཆོས་ཉམས་ལེན་དེ་ཡག་པོ་བྱེད་རྒྱུ་རག་མ། མི་ཚེ་གང་པོ་སྤོ་ཏོ་ཆགས་ཚར་བ། ཆོས་ཉམས་ལེན་དེ་ཡག་པོ་མེད་པ་བྱས། ཡང་ཕར་ཕྱོགས་དེ་ལ་འཇིག་རྟེན་གྱི་སྐྱིད་པོ་བཏང་ཡ་རིགས་དེ་སྐྱིད་པོ་བཏང་རྒྱུ་མ་རག་ཅིག་ད་སོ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 ་སྡུག་གྱོང་འདྲ་བོ་ཅིག་རེད། ད་དོན་དག་རྡོག་རྡོག་བཤད་ན་མི་ཚེ་འཕྲོ་བརླག་བཏང་བའི་བཟོ་འདྲ་ཞིག་རེད་བ། འོ་དེ་འདྲའི་མང་པོ་ཡོད། ད་གྲྭ་པ་ནང་ལོགས་ལ་ཅིག་གྲྭ་པ་ཡིན་ཟེར་གི་བ། ད་དངོས་གནས་དྲང་གནས་གྲྭ་པ་ཡིན་གྱི་རེད་བ། ཨ་ནི་ད་ག་ནང་བཞིན་ཆོས་ཉམས་ལེན་དེ་ཚོ་ཡོད་ཀྱི་རེད་མ་གཏོགས་ད་དངོས་གནས་ཡག་པོ་བྱས་ནས་བརྟག་དཔྱད་བྱེད་དུས། དུ་བ་ཡོད་པའི་རྟགས་ལ་བརྟེན་ནས་མེ་ཡོད་པ་དེ་ང་ཚོ་ཤེས་ཐུབ་རེད་བ། དེ་ནང་བཞིན་ཕྱིའི་ཀུན་སྤྱོད་དང་ལས་ཀ་བྱེད་སྟངས་ལ་བལྟས་ནས་ནང་ལ་ཉམས་ལེན་ག་ཚོད་ཡོད་མེད་དེ་ང་ཚོས་ག་ལ་གང་འཚམ་ཅིག་དཔོག་ཐུབ་རེད་བ། འོ་དེ་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་དེ་འདྲའི་མང་པོ་ཡོང་གི་རེད། བྱས་ཙང་ཁྱོད་ཀྱིས་སྙིང་པོ་མ་མཐོང་ན་ད་དུང་ཅི་ཕྱིར་ཕྱག་མཛོད་ཀྱིས། ད་སོ་སོ་གི་སྙིང་པོ་མེད་པ་ཧ་གོ་བཞིན་དུ། ད་གིན་ངས་གོང་དུ་ཞུ་བ་ནང་བཞིན་ང་ཚོ་མི་རྟག་པ་ཡིན་པ་ཧ་གོ་བཞིན་དུ་ལ། ཨ་ནི་རྟག་འཛིན་གྱི་བསམ་བློ་ལ་འཁོར་ནས་རྟག་འཛིན་གྱི་གཞན་དབང་དུ་འགྲོ་ནས་ཧ་གོ་གི་ཡོད་རེད་དེ། ད་དུང་ཡིན་ན་གི་ད་ཅིག་སོ་སོ་ཤི་ཡས་ཀྱི་བསམ་བློ་འདྲ་བོ་ཅིག་དང་ཤི་ནས་ད་ཅིག་སོ་སོ་ཅིག་མ་འོངས་པ་ལ་ད་དེ་འདྲའི་ལས་ཀ་སྡུག་ཅག་བྱས་པ་དེ་གི་འབྲས་བུ་འདྲ་ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ཚོ་ཅིག་ཡིད་ཆེས་དང་དད་པ་འདྲ་བོ་དེ་ཙམ་མེད་དེ་མང་པོ་དཔེ་འདུག་འོ་དེ་ནང་བཞིན་རེད། ད་དུང་ཅི་ཕྱིར་ཕྱག་མཛོད་ཀྱིས། ལུས་པོ་འདི་ལ་ཡག་པོ་ལྟ་ན་སྙིང་པོ་ཡོད་མ་རེད། ཡིན་ནའི་སྙིང་པོ་མེད་པ་དེ་ཧ་གོ་བཞིན་དུ་ལ་ད་དུང་སོ་སོའི་ལུས་པོ་འདི་ལ་ཞེ་པོ་རྩ་ཆེན་པོ་བྱེད་བསྡད་ཡ་དང་སྙིང་པོ་ཡོད་པ་འདྲ་བོ་ཞེ་པོ་མཐོང་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་རེད། ད་དུང་ཅི་ཕྱིར་ཕྱག་མཛོད་ཀྱིས། ཁྱོད་ཀྱི་ལུས་འདི་བསྲུང་བར་བྱེད། ད་ད་དུང་ལུས་འདི་ལ་སྙིང་པོ་ཡོད་པ་འདྲ་བོ་ཞིག་མཐོང་བྱས་དེ་ལ་ཡ་ཆགས་པ་འདྲ་བོ་ཅིག་སྐྱེས་ནས་ཨ་ནི་ཁྱེད་རང་གི་ལུས་པོ་འདི་ལ་ཡ་ག་རེ་བྱས་ནས་སྲུང་གི་ཡོད། སྲུང་བ་ལབ་ན་ད་བདག་པོ་རྒྱབ་ཡ་ལ་སྲུང་བ་བྱེད་དགོས་ར། འོ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ཅེས་གསུངས་པ་རེད། ད་དོན་དག་འདིར། ཁྱོད་ཀྱིས་མི་གཙང་བཟའ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་ལྟོའང་གཞིབ་ཏུ་མི་རུང་ན། ཁྱོད་ཀྱི་ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཉིན་ན་ཝ་དང་བྱ་རྒོད་ཀྱི། ཟས་ཀྱི་དོན་དུ་འདི་བསྲུང་རིགས། ཞེས་གསུངས་པ་ད་འདི་དཔེར་ན་ང་ཚོ་མི་གཙང་འདི་ཚོ་ནང་ལ་བྱ་དེ་གསོ་ཡ་འདྲ་བོ་དེ་འདྲ་དང་ཕག་པ་གསོ་ཡ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་ར། བྱས་ཙང་ཕག་པ་དེ་ཚོ་ལ་ལྟོ་སྤྲད་རྒྱགས་པ་བཟོས་ནས་མཐའ་མ་དེ་ལ་ཕག་པ་ཡི་གི་ཤ་དེ། ཕག་པ་བསད་ནས་ཤ་དེ་ཟ་ཡ་ཡི་ཆེད་དུ་ལ་ཁོ་རྒྱགས་པ་བཟོ་གི་ཡོད་ར། ཕག་པ་ལ་ཡ་ཁ་ལག་ཞིམ་པོ་སྤྲད་བྱེད་དགོས་ཡ་དམིགས་ཡུལ་དེ་དེ་འདྲ་འདྲ་བོ་བཞག་གི་འདུག་ཡིན་ནའི་གི་ཁྱེད་རང་གཟུགས་པོ་ལ་ཡ་ཟས་ཞིམ་རེ་ཞིམ་ཙམ་སྤྲད་རྒྱགས་པ་བཟོས་ནས་ག་རེ་བྱེད་ག་ཟེར། ཤི་སོང་ན་སོ་སོའི་གཟུགས་པོ་སོ་སོ་ཟ་ཡ་ནི་གལ་ཡོད་མ་རེད་བ། ད་ཁྱོད་ཀྱིས་མི་གཙང་བཟའ་མི་རུང་ཟེར། སོ་སོའི་གི་མི་གཙང་བའི་ལུས་དེ་རྩ་ཆེན་པོ་བྱས་ནས་མཐའ་མ་ཁྱེད་རང་གི་སོ་སོའི་མི་གཙང་བ་དེ་ནི་ཟ་དུ་མི་རུང་བ་ཞིག་རེད། ཁྲག་ཀྱང་བཏུང་དུ་མི་རུང་ལ། ད་ཁྱེད་རང་གི་ཁྲག་དེ་རིང་སང་ང་ཚོ་རྒྱུ་མ་དང་གློ་བ་ཟེར་གློ་བ་ཁ་ཚ་ཟེར་དེ་བཙོང་གི་དང་སེམས་ཅན་གྱི་གློ་བ་ཁ་ཚ་ཟེར་དེ་ཚོ་ནང་ལོགས་ལ་འབྲས་འདྲ་བོ་དེ་འདྲ་དང་ཁྲག་དང་དེ་ཚོ་བརྒྱངས་བྱས་ནི་ཟ་གི་ཡོད་རེད། ད་ཞེ་པོ་ཅིག་ཞིམ་པོ་འདྲ་བོ་བརྩི་གི་འདུག་ད་བཙོག་པོ་ཞེ་པོ་རེད་བ། ད་ཡིན་ཧ་ལས་ཀྱི་བཙོག་པོ་རེད། ད་གཞན་གྱི་ཁྲག་དེ་ཚོ་བླུག་གི་ཡོད་རེད་བ། ཨ་ནི་རྦད་དེ་གློ་བ་ཁ་ཚ་ཟེར་རྒྱུ་མ་ཁ་ཚ་ཡིན་ནའི་ཟ་ཁ་ཅིག་ད་ཟ་ཁ་ཅིག་རེད་བ་ཡིན་གྱི། ད་གང་ལྟར་ཁྲག་ཀྱང་བཏུང་དུ་མི་རུང་ལ་ཟེར། ད་ཁྱེད་རང་སོ་སོའི་གི་ལུས་ང་ཚོ་མིའི་གི་ལུས་ཀྱི་ཁྲག་དེ་ཚོ་བཏུང་དུ་མི་རུང་བ་རེད་བ། རྒྱུ་ལྟོའང་གཞིབ་ཏུ་མི་རུང་ཟེར། ད་རྒྱུ་ཟེར་དེ་རྒྱུ་མ་བྱས། ལྟོ་བ་ཟེར་དེ་ད་གྲོད་ཁོག་ལ་འོ་ར། གཞིབ་ཏུ་མི་རུང་ཟེར། ད་ང་ཚོ་རྒྱུ་མ་དང་ལྟོ་བ་དེ་ཚོ་ཡིན་ན་གཞིབ་པ་ཟེར་དེ་འཇིབ་པའི་གི་དོན་དག་རེད། འཇིབ་པའི་གི་ད་ལྟ་བའི་ཚིག་རེད། བྱས་ བྱས་ཙང་ང་ཚོ་རྒྱུ་མ་དེ་ཚོ་འཇིབ་ཡ་འདྲ་བོ་དེ་འདྲ་ད་དེ་ནི་གང་ཡོད་མ་རེད་བ་ཟེར། ཁྱོད་ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ་ཟེར། ད་བྱས་ཙང་ཁྱེད་རང་གི་ལུས་དེ་བདག་པོ་རྒྱག་ནས་ཕན་ཐོགས་ག་རེ་འདུག་མཐའ་མ་དེ་ལ་བེད་སྤྱོད་ཅི་ཡང་མི་འདུག་ཟ་ཡ་ཡང་མི་འདུག་འཐུང་ཡ་ཡང་མི་འདུག་གང་ཡང་མི་འདུག་ཕག་པ་འདྲ་བོ་ཅིག་གསོས་ཡོད་ན་ཕག་པའི་ལུས་དེ་ཟ་ཡ་ཡོད་རེད། འཐུང་ཡ་ཡོད་རེད། ག་རེ་ཡིན་ནའི་བྱས། སོ་སོའི་ལུས་དེ་སོ་སོས་ཟ་ཡ་ནི་གང་ཡང་ཡོད་མ་རེད་བ་ཞེས་གསུངས་རེད་ད། ད་ཉིད་ན་ཝ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་འདི་གསུངས་རིགས་ཟེར། སྔོན་མ་འདི་ཚིག་འདི་སྟོན་པའི་སྐབས་ལ་ང་ད་ལྟ་ཡི་གསལ་བོ་ཞིག་དྲན་གྱི་འདུག་སྐུ་མདུན་བཞད་མོ་ཞེ་པོ་ཅིག་བཞད་སྐབས་དེ་དུས། ཉིད་ན་ཝ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་འདི་གསུངས་རིགས་ཟེར་ཡ་དེ་འདི་གསུངས་དུས་སྐུ་མདུན་གྱིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་དེ་ལ་ང་ཚོ་ལ་སྐུ་རྩེད་གནང་གི་འདུག་ཨ་ཟེར་ནས་དེ་འདྲའི་འདྲ་གསུངས་སོང་། བཞེས་ཤོག་གནང་གི་འདུག་སྐུ་རྩེད་གནང་གི་འདུག་ཨ་ཟེར་གསུངས་སོང་། ང་ཚོ་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད་ད་གསུངས་སོང་། ད་དེ་དེ་འདྲ་བོ་རེད་ད། ད་དོན་དག་རྡོག་རྡོག་ང་ཚོའི་གི་ལུས་པོ་འདི་མཐའ་མ་ག་རེ་ཆགས་ཡ་རེད། མཐའ་མ་འདི་ཤི་སོང་ན་མེ་སྲེག་རྒྱག་གི་རེད། མེ་སྲེག་རྒྱག་ན་ཐལ་ལ་ཆགས་ཀྱི་རེད། ཐལ་ལ་འདི་འབུ་གིས་ཟ་འགྲོ་གི་འདུག་ཨ། གནའ་སྔ་མ་ཡིན་ན་བོད་ལ་ཡིན་ན་ཨ་ནི་ཝ་ལ་སྤྲད་ཡ་དང་བྱ་རྒོད་ལ་སྤྲད་ཡ་ལ་སོགས་པ་བྱེད་ཀྱི་ཡོད་ས་རེད། བྱས་ཙང་ད་དཔེར་ན་ཤིང་ནགས་འདྲ་བོ་ཅིག་ན་ཤི་ནས་ཕུང་པོ་ལྷག་བསྡད་ན་ད་ཅིག་སེམས་ཅན་ཝ་མོ་ལ་སོགས་པ་ཟ་འགྲོ་གི་རེད། ད་ད་ནང་བཞིན་ང་རང་ཚོ་མི་ཡི་འདྲ་བོ་ཅིག་ན་གཏུབ་ནས་ཨ་ནི་ཅིག་ཝ་མོ་ལ་སྤྲད་ཡ་ལ་སོགས་པ་བྱེད་ཀྱི་རེད། བྱས་ཙང་མཐའ་མ་དེ་ལ་ཝ་མོའི་ཁ་ལག་རེད། ཡང་མིན་ན་ག་རེ་བྱ་རྒོད་ཀྱི་ཁ་ལག་རེད། ད་མ་འོངས་པ་ལ་བྱ་རྒོད་ལ་ཁ་ལག་སྟེར་ཡས་ཀྱི་ཁ་ལག་འདི་ལ་ཡང་རྩ་ཆེན་པོ་བྱས་ནས་ད་ལྟ་སྲུང་སྐྱོབ་བྱས་པ་ནང་བཞིན་ད་ལྟ་འདི་ལ་བདག་པོ་རྒྱབ་པ་བཟོ་འདྲ་ཞིག་རེད་མི་འདུག་གས་ཞེས་གསུངས་པ་རེད་ད། བྱས་ཙང་འདི་ཚིག་འདི་གསུངས་དུས་སྐུ་མདུན་བཞད་མོ་འདྲ་བོ་ཞིག་བཞད་ཅིག་རྒྱུན་རིང་པོ་བཞུགས་སོང་། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་ང་ཚོ་ལ་ཡང་སྐུ་རྩེད་གནང་གི་འདུག་ཨ་ཞེས་གསུངས་སོང་ད་དེ་དུས། བྱས་ཙང་ཉིད་ན་ཝ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་འདི་གསུངས་རིགས་ཞེས་དོན་དག་འདྲ་བོ་འདི་དེ་རེད་ཞུ་ཡ་ཡིན། འོ་ད་འདིར་ད་དེ་རེད་རེད། ང་ཚོ་མཐའ་མ་མཐའ་མ་འདི་ང་ཚོའི་ལུས་པོ་འདི་ཞེ་པོ་ཇེ་ཁ་ཕྱིན་ན་མཐའ་མ་མཐའ་མ་འདི་ག་རེ་བྱ་རྒོད་ཀྱི་ཁ་ལག་རེད། ཡང་ན་ཝ་མོའི་ཁ་ལག་རེད། ཡང་ན་འབུ་གི་ཁ་ལག་རེད། ད་དོན་དག་རྡོག་རྡོག་བཤད་ན། ད་དེ་རིང་སང་ང་ཚོ་མེ་སྲེག་རྒྱབ་པའི་ཕུང་པོ་གི་ལུས་འདི་གའི་ཐལ་ལ་གོ་དེ་འདི་གའི་འདི་ཨ་ནི་འབུ་ཟ་འགྲོ་གི་ཡོད་རེད། ད་མཐའ་མ་འདི་གའི་འདི། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། མི་འོ་ཅོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད། དེ་ལྟར་ཁྱོད་ཀྱིས་གསུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱས་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད་ཟེར་ད། ང་ཚོ་མི་ལུས་ཙམ་མ་ཡིན་པ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་འོ་ཅོག་གི་ལུས་འདི་ནི་ཟེར་ད། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་འདི་བཀོལ་བར་བྱ་བ་ཉིད་དུ་ཟད་ཟེར་འདི་ག་ལ་བར་ང་ཚོ་འདི་བེད་སྤྱོད་ག་རེ་བཏང་དགོས་རེད་ལབ་ན། དགེ་བའི་བྱ་བ་བྱེད་གཅིག་པོ་ལ་ཡ་ཁོ་ལ་ནུས་པ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་བཀོལ་དགོས་རེད། ད་དགེ་བའི་བྱ་བ་བྱེད་གཅིག་པོ་ལ་ཡ་ནི་བཀོལ་དགོས་རེད། ད་གཅིག་པོ་ཟེར་དེ་ཉིད་དུ་ཟད་ཟེར་དོན་དག་དེ་བསྟན་གྱི་ཡོད་རེད་ད། བྱས་ཙང་དགེ་བའི་བྱ་བ་དེ་འདྲ་ཅིག་བྱེད་ཡའི་ཆེད་དུ་ལ་ལུས་དེ་བེད་སྤྱོད་བཏང་ཡ་གཅིག་པོ་ཅིག་རེད། དེ་ལྟར་ཁྱོད་ཀྱིས་གསུངས་ཀྱང་ནི། ད་འདི་བེད་སྤྱོད་མ་བཏང་པ་བྱས་ད་དུང་སོ་སོའི་མི་ལུས་འདི་ཐོབ་བཞག་རྒྱུ་གི་མི་ལུས་འདི་འདོད་ཆགས་བྱས་རང་གཅེས་འཛིན་བྱས་ཆགས་པ་འདི་ཚོ་གི་གཞན་དབང་དུ་འགྲོ་ནས་དེ་རྩ་ཆེན་པོ་རེད་ཞེ་པོ་རེད་བསམ་འདི་འདྲ་བྱས་བསྡད་ན། དེ་ལྟར་ཁྱོད་ཀྱིས་གསུངས་ཀྱང་ནི། ཁྱོད་ཀྱི་ཆགས་པའི་གི་གཞན་དབང་དུ་འགྲོ་ནས་ཁྱོད་རང་གི་ལུས་པོ་དེ་བདག་པོ་ར་རྒྱབ་ཞེ་པོ་བྱས་པ་ཡིན་ན་ཡང་ཉི་མ་གཅིག་ཨ་ནི་འཆི་བདག་འཆི་བ་མི་རྟག་པ་བརྩེ་བ་མེད་པ་དེ་སླེབས་ཀྱི་རེད་ཟེར་ད། ཉི་མ་གཅིག་སླེབས་དགོས་རེད་ཟེར་ད། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། ཁྱོད་རང་གི་རྩ་ཆེན་པོ་བྱེད་བསྡད་ས་གི་མི་ལུས་དེ་ཚུར་འཕྲོག་ནས། མཐའ་མ་དེ་ལ་ག་རེ་བྱེད་ཀྱི་རེད་ལབ་ན། བྱ་ལ་སྤྲད་བཞག་གི་རེད། ཡང་མིན་ན་ཁྱི་ལ་སྤྲད་ཀྱི་རེད། ཡང་མིན་ན་འབུ་ལ་སྤྲད་བཞག་གི་རེད་ཟེར། ད་མཐའ་མ་མཐའ་མ་དེ་ལ་འདི་རེད། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། སྐབས་འདི་འདྲའི་ཅིག་ལ་སླེབས་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་ག་རེ་བྱེད་ཡ་ཡོད། ད་སྐབས་དེ་དུས་ལ་བྱེད་ཡ་མི་འདུག་ཨ། བྱས་ཙང་ད་ལྟ་ནས་སོ་སོའི་མི་ལུས་འདི་ཤི་བ་དང་ཁྱད་པར་མེད་པ་བྱས། སོ་སོའི་མི་ལུས་འདི་ཨ་ནི་སྤྲད་ཚར་བ་དང་ཁྱད་པར་མེད་པ་བྱས་ནས། ཨ་ནི་སོ་སོའི་མི་ལུས་འདི་ལ་ཆགས་པ་མ་སྐྱེས་པ་བྱས། ཨ་ནི་གཞན་དོན་གྱི་ཆེད་དུ་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་ཆེད་དུ་ཡིན་ན་འདྲ་འདུག་གང་ལྟར་རྒྱལ་བ་རིན་པོ་ཆེས་གསུངས་དང་མི་གཅིག་ལ་ཕན་ན་ཕན་པ་རེད་ཟེར་གོ་ར་ད། གང་ལྟར་ང་རང་ཚོ་མི་གཅིག་ལ་ཕན་ན་ཕན་པ་རེད་བསམ་ན་ཨུ་ཚུགས་རྒྱབ་བྱས། ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་དགེ་བ་སྒྲུབ་ཡ་དང་ཅིག་བྱེད་ཡ་དང་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་འོ་དེ་ཞུ་ཡོད་ད། ཟེར་ང་ཚོའི་མི་ལུས་འདི་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱི་ངོས་ནས་སོ་སོའི་ངོས་ནས་མི་ལུས་འདི་བཟང་པོ་བྱུང་ཡ་ལ་ད་འབད་བརྩོན་བྱེད་དགོས་རེད། དོན་དང་ལྡན་པ་བྱུང་ཡ་ལ་འབད་བརྩོན་བྱེད་དགོས་རེད་ཅེས་གསུངས་པ་རེད། བྲན་གཡོག་བཀོལ་དུ་མི་བཏུབ་ལ། ཨ་ནི། གོས་ལ་སོགས་པ་མ་བྱིན་ན། ལུས་འདི་བསྙོན་ཀྱང་གཞན་ཁྲོ་ན། ཁྱོད་ཀོ་ཅི་སྟེ་ཤ་སྟོང་གསོད་ཟེར་ཏེ། ད་འདིའི་ཚིག་འདི་དཔེ་ནག་པོ་རེད། འདི་ང་ཚིག་འདི་ང་ལ་སྔོན་མ། སྔོན་མ་ང་བསམ་བློ་ཞེ་པོ་ཅིག་འཁོར་མྱོང་ཡོད། འདི་ཚིག་འདི་གིས་ང་ལ་ཅིག་ངའི་མི་ཚེ་ནང་ལ་ང་ལ་བསམ་བློ་གསར་པ་ཞེ་པོ་ཅིག་སྤྲད་སོང་། བྱས་ཙང་ང་རང་ཚོ་གཡོག་པོ་ལབ་ར། ལས་ཀ་བསྐུལ་ས་གི་གཡོག་པོ་ཟེར་ཡ་དེ། གཡོག་པོ་ལབ་ཡ་དེ་ལ་ང་ཚོའི་གི་གནའ་སྔ་དེ་རིང་སང་ཉིན་ད་ཅིག་གླ་ཆ་སྤྲད་དུས་ག་རེ་དངུལ་སྤྲད་དགོས་ར། པེ་ཤག་སྤྲད་དགོས་ར། གནའ་སྔ་མ་ཡིན་ན་ གཡོག་པོ་ལ་གླ་ཆ་ཟ་ཡ་དེ་ཟ་ཡ་འཐུང་ཡ་སྤྲད་ཀྱི་ཡོད་ས་ར། གོས་དུག་ལོག་འདྲ་བོ་དང་ཨ་ནི་ཟ་ཡ་ད་བོད་ལ་ཡིན་ན་རྩམ་པ་དང་ཤ་དང་ཕྱུ་ར་དང་དེ་འདྲ་སྤྲད་ཀྱི་ཡོད་ས་ར། བྱས་ཙང་ང་ཚོའི་གི་གཡོག་པོ་འདི་གི་ལས་ཀ་མ་བྱས་ན་གཡོག་པོ་དེ་ལ་གླ་ཆ་ཟ་ཡ་འཐུང་ཡ་དང་གོས་ལ་སོགས་པ་སྤྲད་ཀྱི་མ་རེད་བ། བྱས་ཙང་ཁ་ཟེར་བ་བྲན་གཡོག་བཀོལ་དུ་མི་བཏུབ་ལ་ཟེར། གལ་སྲིད་ཁྱེད་རང་ལ་བྲན་གཡོག་གཡོག་པོ་ཅིག་ཡོད་པ་བྱས་དེས་ལས་ཀ་མ་བྱས་ན་བཀོལ་དུ། བྲན་གཡོག་དེ་ལ་ལས་ཀ་བཀོལ་ནས་ཁོས་ཀྱིས་ལས་ཀ་མ་བྱས་པ་བྱས་བཀོལ་དུ་མ་བཏུབ་པ་འདྲ་བ་ཅིག་ན་གོས་ལ་སོགས་པ་མ་བྱིན་ན་ཟེར། ད་ཁྱེད་རང་གིས་གོས་དང་ཟ་ཡ་དང་འཐུང་ཡ་ལ་སོགས་པ་སྤྲད་ཀྱི་མི་འདུག་ཨ། བྱས་ཙང་མི་གཡོག་པོ་འདི་གི་ལ་གླ་ཆ་སྤྲད་པ་ནང་བཞིན་ལས་ཀ་བསྐུལ་གི་འདུག་ཨ། ལས་ཀ་མ་བྱས་ན་གླ་ཆ་སྤྲད་ཀྱི་མི་འདུག་ཨ། དཔེ་འདི་ནང་བཞིན་ང་རང་ཚོ་གི་ལུས་པོ་འདི་ཨ་ནི་ཟས་ཞིམ་པོ་ཞིག་སྤྲད། ཁོ་ལ་ཡ་ཁ་ལག་ཞིམ་པོ་ཞིག་སྤྲད། གཟུགས་པོ་འཁྲུད། ལུས་རྩལ་རྩེ། ཨ་ནི་ཁོ་ལ་དུག་ལོག་ཡག་པོ་ཅིག་གཡོག་ཁ་ལག་ཞིམ་པོ་ཞིག་སྤྲད། ཞེ་པོ་བྱས་ན་ཡང་མཐའ་མ་དེ་ལུས་འདི་བེད་སྤྱོད་མ་བཏང་ན། ལུས་འདི་ལ་ཁ་ལག་དེ་སྤྲད། ད་ག་ནང་བཞིན་ལས་ཀ་དེ་བསྐུལ་ཟེར་བ་དོན་དག་ལས་ཀ་མ་བྱས་ན་གླ་ཆ་དེ་སྤྲད་རྒྱུ་མ་རེད། ད་དོན་དག་ག་རེ་ཟས་ལ་སོགས་པ་དེ་ཚོ་སྟེར་རྒྱུ་མ་རེད་གསུངས། ལུས་འདི་སྨྱོན་ཀྱང་གཞན་འགྲོ་ན། ཁྱོད་ཀོ་ཅི་སྟེ་ཤ་ཐང་སོ། ཁྱོད་རང་གི་ལུས་འདི་ཨ་ནི་སོ་སོའི་ངོས་ནས་ག་རེ་ཟེར་བ་རེད་ད། ག་རེ་ཟེར་བ་རེད། ལུས་འདི་ག་རེ་ཟེར་བ་རེད་ད། ཅིག་ག་རེ། དགེ་བའི་གི་བྱ་བ་ལ་ཡང་བཀོལ་དུ་རུང་བ། བཀོལ་དུ་བཏུབ་ཀྱི་མི་འདུག་ན། ཅིག་བྱ་བ་བཟང་པོ་ཅིག་བྱས་ལ་ཕན་ཐོགས་ཅིག་ཡོང་གི་མི་འདུག་ན། ཨ་ནི་ཁོ་ལུས་འདི་གི་ལས་ཀ་གཞན་དག་ཅིག་བྱེད་འགྲོ་གི་འདུག་ན། དེའི་ཚབ་ལ་མི་དགེ་བའི་ལས་ཀ་འདྲ་བོ་ཅིག་དང་བྱ་བ་སྡུག་པའི་རིགས་དེ་བྱེད་ཀྱི་འདུག་ན། ཨ་ནི་དེ་འདྲའི་གི་བྱ་བ་སྡུག་པ་བྱས་ཀྱི་ལུས་འདི་ལ་ཡང་ཤ་ཐང་ད་ལུས་འདི་ཤ་རེད་བ། ཤ་ཐང་པོ་དེ་ནི་ག་རེ་བྱས་ནས་ད་སོ་སོ་རྩ་ཆེན་པོ་བྱས་ནས། སྲུང་སྐྱོབ་བྱེད་ཀྱི་ཡོད། རྩ་ཆེན་པོ་ཞེ་པོ་བྱས་ནས་དེ་ལ་བདག་པོ་རྒྱག་གི་ཡོད། ག་རེ་བྱས་ནས་བྱེད་ཀྱི་ཡོད། བྱེད་ཀྱི་ཡོད་མ་རེད་གསུངས། བྱས་ཙང་ལུས་ལ་ཁ་ལག་ཡང་སྤྲད་དགོས་རེད་ལ། གང་ག་སྤྲད་དགོས་རེད། གོས་ལ་སོགས་པ་སྤྲད་དགོས་རེད། དེ་ནང་བཞིན་ལུས་འདི་བེད་སྤྱོད་བཏང་དགོས་རེད། ད་སོ་སོའི་ལུས་འདི་ག་རེ། སློབ་སྦྱོང་བྱེད་ཡ་ཡིན་ན་འདྲ་འདུག་དགེ་བའི་བྱ་བ་བྱེད་ཡ་ཡིན་ན་འདྲ་འདུག་སྒོམ་རྒྱག་ཡ་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་ཅིག་ཞབས་ཕྱི་ཞུ་ཡ་ཡིན་ན་འདྲ་འདུག་གང་ལྟར་ག་ཅིའི་དོན་ནས་སོ་སོའི་ངོས་ནས། ཨ་ནི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད་ཞེས་གསུངས། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་བཅུག་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ་ཟེར་ད། དེ་འདྲའི་གི་ལུས་འདི་ལ་ཡང་སོ་སོའི་གི་གླ་ཆ་འདྲ་བོ་ཞིག་སྤྲད་ནས་ད་ཟས་ཞིམ་རེ་ཞིམ་ཚོད་ཁོ་ལ་སྤྲད། གོས་ཡག་རེ་ཡག་ཚོད་ཁོ་ལ་གཡོག་ཁོ་ལ་དཔེ་ཞེ་པོ་ཅིག་བྱས་བཞག་ན་ཡང་ཨ་ནི། འདི་ལ་ཡང་ལས་ཀ་མ་བསྐུལ་བྱས་དགེ་བའི་བྱ་བ་བྱེད་ཡ་ལ་སོགས་པ་ལས་ཀ་མ་བསྐུལ་བྱས་དེའི་ཚབ་ལ་ཡང་སོ་སོ་རང་གཅེས་འཛིན་བྱས་ནས་འདི་ལ་བདག་པོ་ཞེ་པོ་ཅིག་བརྒྱབ་བསྡད་ན། གཞན་གྱི་དོན་དག་ད་ཕར་ཡོད་ཤོག་རང་གི་དོན་ཡིན་ན་འགྲུབ་ཀྱི་མ་རེད་བྱས་ཙང་། གནའ་སྔ་མ་ནས་བསྐལ་པ་ཐོག་མ་མེད་པ་ནས་ང་ཚོ་རང་གཅེས་འཛིན་བྱས་ནས་སོ་སོའི་ལུས་ལ་ཡང་ཆགས་པ་བྱས་ནས་བདག་པོ་ཞེ་པོ་ཅིག་བརྒྱབ་ནས་གཞན་གྱི་དོན་ཡང་བྱེད་ཐུབ་མི་འདུག་རང་གི་དོན་ཡིན་ན་ཅིག་བྱུང་མི་འདུག་བ། སོ་སོའི་མི་ཚེ་དེ་ནང་ལ་སྐྱིད་པ་གང་བྱུང་མི་འདུག་བ། བྱས་ཙང་འདས་པའི་དུས་ལ་བལྟས་པ་ཡིན་ན་བྱུང་མི་འདུག་ད་ལྟ་ཡིན་ནའི་བྱུང་གི་ཡོད་མ་རེད། མ་འོངས་པ་ལ་ཡིན་ནའི་བྱུང་ཡ་ཡོད་མ་རེད་ཅེས་གསུངས་པ་ད། བྱས་ཙང་ཕན་པ་མེད་པ་འདི་ལ་ནི་ཐམས་ཅད་སྦྱིན་པར་མི་བྱའོ། ད་དེ་འདྲའི་གི་ལུས་ཟེར་ཡ་དེ་ལ་ཆགས་པ་བྱེད་པ་འདི་ཕན་ཐོགས་མེད་པ་ཅིག་རེད། དེ་འདྲའི་གི་ཕན་ཐོགས་མེད་པའི་བྱ་བ་འདི་ལ་ནི་བྱ་བ་འདི་འདྲའི་གི་ཕན་ཐོགས་མེད་པའི་གི་ལུས་ལ་ཆགས་པ་བྱེད་པ་འདི་ལ་ཐམས་ཅད་སྦྱིན་རྒྱུ་ཡོད་མ་རེད། ལུས་དེ་ལ་ཡ། ཡོད་ཚད་གང་ག་ཟས་ཡག་རེ་ཡག་ཚོད་ཁོ་ལ་སྤྲད་ཡ་དང་དུག་ལོག་ཡག་རེ་ཡག་ཚོད་ཁོ་ལ་གཡོག་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་ད། གལ་སྲིད་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ག་རེ། བྱས་པ་ནང་བཞིན་གྱི་ཨ་ནི་ལུས་འདི་བེད་སྤྱོད་བཟང་པོ་བཏང་ཡ་དང་དེ་འདྲ་བྱེད་ཐུབ་ན་ཡག་པོ་རེད། དུག་ལོག་ཡག་རེ་ཡག་ཚོད་གཡོག་ཁོ་ལ་གཟུགས་པོ་ཅི་ག་རེ་ང་ཚོ་བདག་པོ་ཞེ་པོ་བརྒྱབ་འགྲོ་སོང་ཆེན་པོ་བྱས་དེ་རེད་ཟེར་ངེས་པས་ད། ལུས་འདི་ལ་སྐྱིད་པོ་ཞེ་པོ་ཅིག་བཏང་བ་ནང་བཞིན་ལུས་འདི་བེད་སྤྱོད་བཏང་ནས་ང་ཚོ་གི་ཅིག་བྱ་བ་ཡག་པོ་ཞིག་བྱེད་ཐུབ་ན་ནི་ཡག་པོ་རེད། དེ་མེད་ན་ཁོ་ལ་ཡང་ཆ་ཚང་ཞིག་སྤྲད་རྒྱུ་མ་རེད་སོང་། ཐམས་ཅད་སྦྱིན་པར་མི་བྱའོ་ཟེར་དོན་དག་འདྲ་བོ་འདི་ཨོ་འདི་རེད། ཨོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡེ་ཤེས་ཀྱི་ནི་ལུས་སུ་གྱུར། ཟེར། ད་ང་རང་ཚོ་མི་ལུས་འདི་ལ་ཡ་ཨ་ནི་བསམ་བློ་ག་འདྲ་འདྲ་བོ་ཞིག་བཏང་དགོས་རེད། ནམ་རྒྱུན་ནས་ངའི་ལུས་འདི་ག་འདྲ་འདྲ་བོ་ཞིག་ཡིན་ཟེར་ནས་བསམ་བློ་བཏང་དགོས་རེད་ལབ་ན། སྐྱེ་བ་སྔ་མ་ནས་འདི་ལ་ཡོང་འདི་ནས་ཕྱི་མ་ལ་འགྲོ་ཡས་ཀྱི་གྲུ་གཟིངས་འདྲ་བོ་ཅིག་རེད། དཔེར་ན་ང་ཚོ་ཆུ་གཅིག་ནས་ཆུ་ཕ་ག་ནས་ཆུ་ཚུར་ག་ལ་འགྲོ་ཡས་ལ་གྲུ་གཟིངས། ཅིག་དགོས་ར། གནས་སྐབས་བེད་སྤྱོད་གནས་སྐབས་ཁོ་ཆུ་ཕ་ག་ལ་འགྲོ་ཡ་ལ་གྲུ་འདྲ་བོ་ཞིག་བྱས་ཙང་ང་ཚོ་འཁོར་བ་འདི་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ཡིན་ན་འདྲ་འདུག་ཡང་ན་ཚེ་འདི་ནས་ཚེ་ཕྱི་མ་ལ་འགྲོ་ཡ་ཡིན་ན་འདྲ་འདུག་ཡང་མིན་ན་འཁོར་བ་ནས་ཡ་ཐར་པའི་གོ་འཕང་ལ་འགྲོ་གི་ཡིན་ན་འདྲ་འདུག་ཡང་ན་ཐར་པའི་གོ་འཕང་ནས་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་གི་ཡིན་ན་འདྲ་འདུག་དེ་འདྲའི་གི་འགྲོ་ཡ་གི་ལམ་ཁ་གི་ད་གྲུ་གཟིངས་འདྲ་བོ་ཅིག་ལ་བསམ་བཏང་བ་རེད། འགྲོ་དང་འོང་བའི་རྟེན་ཙམ་ལ། ལུས་ལ་གྲུ་ཡི་བློ་བཞག་སྟེ། ད་འོ་འདི་འདྲའི་འདྲ་བོ་བསམ་བཏང་བ་རེད་ཅེས་གསུངས་པ། ད་དཔེ་ཆ་མང་པོ་ཅིག་ནང་ལོགས་ལ་མགྲོན་པོ་འདྲ་བོ་བསམ་བཏང་བ་རེད་གསུང་མཁན་དེ་འདྲ་མང་པོ་འདུག་མགྲོན་པོ། དཔེར་ན་ང་ཚོ་མགྲོན་ཁང་ནང་ལོགས་ལ་ནི་མགྲོན་པོ་སླེབས་པ་ཡིན་ན་མགྲོན་པོ་འདི་ཉི་མ་གཅིག་མ་གཏོགས་བསྡད་ཀྱི་མ་རེད། གཉིས་མ་གཏོགས་བསྡད་ཀྱི་མ་རེད། ཉི་མ་གསུམ་བཞི་ལྷག་བསྡད་ཀྱི་མ་རེད་བ། བྱས་ཙང་ཁོ་མགྲོན་པོ་འདི་གིས་ཁོ་རང་ཉི་མ་གསུམ་བཞི་བསྡད་པའི་རིང་ལ་བསྡད་ཐུབ་ཅིག་མ་གཏོགས་ཁང་པ་འདི་ལ་ཞེ་པོ་ཅིག་བདག་པོ་བརྒྱབ་ཞེ་པོ་ཅིག་རྩ་ཆེན་པོ་བྱེད་ཀྱི་མ་རེད། དེ་ནང་བཞིན་ང་རང་ཚོ་གི་ལུས་པོ་འདི་སོ་སོའི་གསོན་པའི་ཚེ་ལ་ཡ་ཅིག་ན་ཚ་མ་ཡོང་ཡ་ད་དེ་འདྲའི་ཅིག་བདག་པོ་བརྒྱབ་སོང་མ་གཏོགས་ཞེ་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། མཐའ་མ་དེ་ཁོ་བཞག་ནས་འགྲོ་ཡ་རེད་བ། དེ་ལྟར་ལུས་འདི་ལ་ང་ཚོ་རྩ་ཆེན་པོ་ག་ཚོད་མང་པོ་ག་ཚོད་བྱས་ནས་སོ་སོའི་ལུས་འདི་ལ་ཞེ་པོ་བྱས་ན་ཡང་མཐའ་མ་དེ་ལ་ལུས་ཀྱིས་སོ་སོ་གཡུག་གི་རེད། ད་ག་འདྲ་ཉི་མ་གཅིག་ཁོས་ཀྱིས་ང་ཚོ་ཚུར་གཡུག་གི་རེད། ང་ཚོ་ཡིན་ནའི་ཁོ་བཞག་དགོས་ཐུག་གི་རེད། ད་མ་བཞག་རང་བཞག་འདྲ་བོ་ཆགས་འགྲོ་གི་རེད། འོ་དེ་འགྲོ་དང་འོང་བའི་རྟེན་ཙམ་ལ། ལུས་ལ་གྲུ་ཡི་བློ་བཞག་པ་རེད། ད་གྲུ་གཟིངས་ཀྱི་བློ་དེ་བཞག་པ་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། འོ་ད་སོ་སོའི་གི་དོན་དག་ཡིན་ན་འདྲ་འདུག་གཞན་སེམས་ཅན་གྱི་དོན། ད་དོན་དེ་ཚེ་འདིའི་ལྟོ་གོས་དོན་དག་མ་རེད་ད། ཚེ་འདི་སོ་སོའི་ཡིན་ན་ཡང་འཁོར་བ་ནས་ཐར་ཡག་གི་ཆེད་དུ་ཡིན་ན་འདྲ་འདུག་གཞན་སེམས་ཅན་ཐམས་ཅད་ཡིན་ན་སྡུག་བསྔལ་ཐམས་ཅད་ནས་ཐར་ཡག་གི་ཆེད་དུ་ལ་ཡ། ཨ་ནི་སོ་སོའི་གི་ལུས་པོ་འདི་ཡིད་བཞིན་དུ་གྱུར་དགོས་རེད། ཡིད་བཞིན་གྱི་ནི་ལུས་སུ་གྱུར་ཟེར་ལབ་ན་སོ་སོའི་གི་བསམ་པ་ནང་བཞིན་བེད་སྤྱོད་བཏང་ཐུབ་ཡག་གི་ལུས་པོ་ཅིག་ལ་ཡ་འགྱུར་ཐུབ་པ་བྱེད་དགོས་རེད་ཟེར་ད། སོ་སོའི་གི་ལུས་པོ་འདི་བསམ་པ་དགེ་བའི་བསམ་བློ་ལ་སོགས་པ་བསམ་པ་ནང་བཞིན་དགེ་བའི་བསམ་བློ་ལ་ཕར་ཁྲིད་ཐུབ་ཡག་གི་ལུས་པོ་ཅིག་ལ་འགྱུར་ཐུབ་པ་བྱེད་དགོས་རེད། འདི་འདྲ་ཅིག་ལ་འགྱུར་མ་ཐུབ་ན་འགྲིག་ཡོད་མ་རེད་ཟེར། ད་འདི་གསུངས་ཡོད་པ་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། སེམས་ཅན་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་དོན་དག་འདི་གི་འདི་སྒྲུབ་པའི་ཆེད་དུ་ལ་ཨ་ནི་ཡིད་བཞིན་གྱི་ནི་ཟེར་ཏེ་ཡིད་བཞིན་ཟེར་ན་བསམ་པ་ནང་བཞིན་ཟེར། ག་རེ་བསམ་པ་ནང་བཞིན། དགེ་བའི་བསམ་བློ་ཅིག་ལ་ཡ་སེམས་ཅན་འདི་གའི་སྡུག་བསྔལ་ནས་སྐྱབས་དགོས་ཀྱི་འདུག་ཡང་ན་སོ་སོ་སྡུག་བསྔལ་ནས་ཐར་དགོས་ཀྱི་འདུག་བསམ། སྡུག་བསྔལ་འདི་ཐར་ཡ་ལ་ཡ་ཨ་ནི་ཅིག་དགེ་བའི་བྱ་བ་ག་རེ་བྱེད་དགོས་ཡིན་ན། འོ་འདི་འདྲའི་གི་དགེ་བའི་བྱ་བ་ལ་ཡ་བསམ་པ་ནང་བཞིན་ཨ་ནི་ལུས་འདི་ལ་ཕར་བཀོལ་ཐུབ་ཡ། ལུས་འདི་བསམ་པ་ནང་བཞིན་ཕ་གི་ལ་ཡ་སྒྲུབ་ཐུབ་ཡ་གི་ལུས་ཅིག་ལ་ཕར་བསྒྱུར་ཐུབ་པ་ཅིག་ཨ་ནི་ཐབས་ཤེས་བྱེད་དགོས་རེད་ཟེར་ནས་འོ་འདི་གསུངས་པ་ད། འོ་ད་འདི་འདྲའི་འདྲ་བ་ཅིག་རེད་ཞུ་ཡ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱི་ནི་ལུས་སུ་གྱུར་ཞེས་དེ་རེད། ད་དེ་རིང་མཚམས་འདི་ལ་བཞག་མི་འགྲོ། འོ་དེ་ལ་བཞག་ཨ་ནི་སང་ཉིན་ནི་ཡང་འདི་བ་ཅིག་དེ་དུས་ཚོད་ལྕོགས་སོང་ན་ནི་མ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། འོ་ད་འདི་འདྲ་ཅིག་ཡིན་ད། ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས་ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན་ཐུགས་རྗེ་ཆེ་གནང་། ད་ཁྱེད་རང་ཚོ་ནང་ལོགས་ལ།